འོ་ཡ། ཞོགས་པ་བདེ་ལེགས་ཚང་མ། ཨ་ནི་རྒྱལ་ས་ཝེ་ན་ནས་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་རེས་ཀྱི་ཁྱེད་རང་ད་ཅིག་ཁྱེད་རྣམ་པའི་མདུན་ནས་ཕྱག་ཕྱིན་ནས་ད་ཁྱེད་རང་ཁ་ཚེ་ཨ་རི་དང་ཨ་ནི་ད་རྒྱ་ནག་གི་སྲིད་འཛིན་གཉིས་མཇལ་འཕྲད་བྱུང་ནས། ད་དེ་སྤྱིར་བཏང་ང་ཚོ་ད་ཅིག་བོད་དོན་རྒྱབ་སྐྱོར་ཕྱོགས་ལ་དཔེར་ན་ད་ཅིག་ཏོག་ཙམ་ནུས་པ་ཐོན་གྱི་རེད་དམ་མ་རེད་བསམ་བསམ་འདྲ་བོ་བྱས། ད་སྤྱིར་བཏང་ཅིག་ཆབ་སྲིད་ཐོག་ལ་དོ་སྣང་ཡོད་རྒྱུ་དང་། ནམ་རྒྱུན་སྤྱིར་བཏང་གོ་ན་ཆབ་སྲིད་ཐོག་ལ་ཏོག་ཙམ་དཔེར་ན་ཅིག་ཡིད་ཆེས་དེ་གི་དེ་ཚོ་ཚང་མས་ད་དེ་ད་མཁྱེན་དགོས་རེད་བ། དེ་ཚོ་དེ་ཡང་ལས་གལ་ཆེན་པོ་རེད། དེ་ནས་སྤྱིར་བཏང་ཁ་ཚེ་ད་ཨ་རི་གི་སྲིད་འཛིན་དང་ཨ་ནི་རྒྱ་ནག་གི་སྲིད་འཛིན་གཉིས་ཐུག་བྱས་ནས། ཁོང་རྣམ་པ་གཉིས་ཀྱི་བར་ལ་ད་ཅིག་གྲོས་ཆོད་འདྲ་བོ་ག་རེ་བྱུང་ཡོད་རེད། ད་དེ་ལ་སྤྱིར་བཏང་ང་ཚོ་ད་ཅིག་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པའི་ངོས་ནས་ཨ་ནི་ཅིག་རེ་བ་ཆེན་པོ་བྱས་ནས་སྒུག་བསྡད་ཡོད་ར། ཨ་རི་དང་རྒྱ་ནག་གི་དཔོན་པོ་གཉིས་སྤྱིར་བཏང་ཁོ་རང་གི་རྒྱལ་ཁབ་གཉིས་ཀྱི་དོན་དག་ལ་ཚོང་འབྲེལ་ཡིན་ན་རེད། ད་ཅིག་མ་འོངས་པ་དཔེར་ན་ཅིག་འཆར་གཞི་གཅིག་པུ་མ་ཡིན་པ་བྱས་ནས། ང་ཚོ་བོད་རིགས་སྤུན་ཟླ་བོད་ནང་དུ་ཡོད་པའི་བོད་རིགས་སྤུན་ཟླ་དེ་ཚོ་ལ་འགྲོ་བ་མིའི་ཐོབ་ཐང་སྐོར་རེད། ཨ་ནི་སྤྱིར་བཏང་ཁོ་ར་ད་ཅིག་བོད་ཀྱི་རྩ་དོན་སྒྲུབ་ཕྱོགས། ཨ་ནི་ང་རང་ཚོ་གི་དཔེར་ན་རང་དབང་གི་འཐབ་རྩོད་དེའི་སྐོར་ལ་ཏོག་ཙམ་དཔེར་ན་ཨ་རི་དང་རྒྱ་ནག་གཉིས་ཀྱི་བར་ལ་ཏོག་ཙམ་དེའི་སྐོར་ལ་ད་ཅིག་བསམ་ཤེས་འདྲ་བོ་བྱེད་ཀྱི་རེད་བསམ་བསམ་འདྲ་བོ་བྱེད། ད་ང་ཚོ་རེ་བ་བྱེད་ཡོད་དེ་དམིགས་བསལ་དེའི་སྐོར་ལ་རྩ་བ་ཉིད་ནས་ཁོ་ར་ད་ཅིག་ཕལ་ཆེར་ད་ཚིག་གཅིག་ཡང་ཐོན་མ་སོང་ལབ་ན། དེ་ཕལ་ཆེར་འགྲིག་གི་འདུག་བ། ད་ང་ཚོ་ཡག་པོ་ཞིག་ཉན་བསྡད་པའི་སྐབས་སུ་དེ་དང་ཁོ་རང་གཉིས། དཔེར་ན་རྒྱལ་ཁབ་དཔེར་ན་སྟོབས་ཆེན་རྒྱལ་ཁབ་གཉིས་དེ་ཁོ་རང་གཉིས་དཔེར་ན་ད་ཅིག་ཚོང་འབྲེལ་གྱི་ཐོག་ནས་དེ་ནས་དཔལ་འབྱོར་ཐོག་ནས་ད་ཅིག་ནུས་པ་ཆེ་རུ་བཏང་ཡ་དང་། དེ་ནས་ཁོ་རང་གཉིས་ཀྱི་བར་ལ་ད་ཅིག་ཚོང་རྒྱག་ཡ་དང་ད་དེ་དེ་འདྲ་འདྲ་བོ་བྱས་ནས་ད་ཅིག་དེ་ག་ལ་ད། Stability of Industrial ལབ་འདུག་ད་ཅིག Stability of Industrial ལབ་འདུག་ག་ལ། ད་ཅིག་བཟོ་གྲྭ་དང་ད་ནི་ལས་ཁུངས་ཀྱི་ད་ཅིག་དེ་བརྟན་པོ་ཡོང་ཡ་དེ་ཅིག་ཨོ་དེ་འདྲ་འདྲ་བོ་བྱས་ནས་ད་ཅིག་ཡ་ཁོ་རང་གཉིས་ཀྱི་བར་ལ་དེ་སྐད་ཆ་བཤད་པ་ཙམ་མ་གཏོགས་ད་བོད་དོན་སྐོར་ལ་ད་ཚིག་གཅིག་ཡང་གླེང་མི་འདུག་སྤྱིར་བཏང་ཁོ་ར་ད་ཅིག་བོད་དོན་རྒྱབ་སྐྱོར་ཚོགས་པ་ལབ་མཁན་ཅིག་མང་པོ་ཅིག་ཡོད་དེ་དེ་མང་ཆེ་བ་བོད་དོན་རྒྱབ་སྐྱོར་ཚོགས་པ་ལབ་མཁན་དེ་ཚོ། ཨ་ནི་ང་རང་ཚོ་ད་ཅིག་བོད་པའི་གི་མིང་དེ་བེད་སྤྱོད་བཏང་བྱས་ནས་ཁོ་རང་ཚོ་གི་དཔེར་ན་དཔལ་འབྱོར་ཡར་རྒྱས་བཏང་ཡ་དང་། ཁོ་རང་ཚོ་གི་དཔལ་འབྱོར་བསྡུ་སྒྲུབ་བྱེད་ཕྱོགས་དེའི་ཕྱོགས་ལ་ཧ་ལས་ཀྱི་ངོས་ནས་ཁོ་ཚོས་ད་ཅིག་ཁེ་བཟང་ཆེན་པོ་ཅིག་ལེན་གྱི་ཡོད་རེད། ཁེ་བཟང་ཆེན་པོ་ཅིག་བཟོ་གི་ཡོད་རེད། ཨ་ནི་ང་ཚོ་གི་ད་ཅིག་སྲིད་སྐྱོང་ཡིན་ན་རེད། ད་ནི་ཅིག་བཀའ་བློན་རྣམ་པ་ཅིག་མང་པོ་ཅིག་ཡོད་རེད་དེ་ཁོ་ཚོ་སུ་གཅིག་གིས་བར་ན་ད་ཅིག་ཁ་གསང་ཐུབ་ཀྱི་ཡོད་མ་རེད། ཕོད་ཀྱི་ཡོད་མ་རེད། ཁ་གསང་པ་ཡིན་ན་ནུས་པ་ཡོད་མ་རེད། ད་སོང་ད་ད་ཅིག་བོད་དོན་རྒྱབ་སྐྱོར་ཚོགས་པ་ལབ་མཁན་དེ་ད་ཅིག་རྗེས་མ་གི་ཚེ་ང་ཚོ་དེ་རྒྱུ་མཚན་ད་ཅིག་ང་ཚོ་ལ་སྲིད་སྐྱོང་ཚད་ལྡན་ཅིག་དགོས་ཀྱི་འདུག་ལབ་དགོས་པའི་རྒྱུ་མཚན་ག་རེ། ཕྱིའི་རྒྱལ་ཁབ་ཀྱི་སྡིངས་ཆའི་ཐོག་ལ་དངོས་གནས་ཁོ་རང་ཅིག་འཇིགས་ཞུམ་ཆགས་སྡང་མེད་པའི་སྒོ་ནས་ངས་ནི་སྐད་ཆ་བཤད་ཐུབ་མཁན་ཅིག་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་ལབ་དུས་བོད་ཀྱི་དཔེར་ན་མིང་དེ་བེད་སྤྱོད་བཏང་བ་ཙམ་མ་ཡིན་པ། བོད་དོན་རྒྱབ་སྐྱོར་ཚོགས་པ་ལབ་མཁན་དེ་ལ་དཔེར་ན་ཅིག་ཕྱིའི་གི་དཔེར་ན་རོགས་དངུལ་དང་ཕྱིའི་གི་དཔེར་ན་དེའི་ཕྱོགས་ལ་དཔལ་འབྱོར་ཐོག་ནས་རྒྱབ་སྐྱོར་ག་ཚོད་བྱེད་ཀྱི་ཡོད་ན་དེ་ནང་བཞིན་ང་ཚོ་གི་དཔེར་ན་བོད་པའི་གི་ཅིག་ད་ཅིག་བོད་མི་སྒྲིག་འཛུགས་ལ་ཡང་ཏོག་ཙམ་ཅིག་དཔེར་ན་ད་ཅིག་ངེས་པར་དུ་ད་རག་དགོས་ཀྱི་ཡོད་རེད། ག་ལ་འདུག་ང་ཚོ་གི་མིང་བེད་སྤྱོད་བཏང་དགོས་རེད་བ། དེ་སོང་ན་ད་ཅིག་འོ་དེ་སོང་ཙང་ང་ཚོ་ད་ཅིག་ང་ཚོ་གི་ད་སྤེན་པ་ཚེ་རིང་ད་ལྟ་སྲིད་སྐྱོང་སྤེན་པ་ཚེ་རིང་ཁོ་རང་འདྲ་བོ་ཆགས་ན་ཨ་རི་གི་དོན་གཅོད་དེ་ཡིན་ན་དམིགས་བསལ་སྐད་ཆ་བཤད་ཐུབ་ཀྱི་མི་འདུག་དེ་ཚོ་སྐོར་ལ་དངོས་གནས་ཅིག་སྐད་ཆ་བཤད་ཡ་དང་ཅིག་དེ་བྱེད་ཡ་ཅིག་ཁྱོན་ནས་ཐུབ་ཀྱི་ཡོད་མ་རེད། བོད་དོན་རྒྱབ་སྐྱོར་ཚོགས་པ་ལབ་མཁན་དེ་ད་བོད་པའི་གི་མིང་བེད་སྤྱོད་བཏང་ནས་ཁོང་ཚོ་ལ་ཁེ་བཟང་ཡག་པོ་ཡོད། ཧ་ལས་ཁེ་བཟང་ཆེན་པོ་ཡོད། དངོས་གནས་ཡོད། ཧ་ལས་དུས་སྤྱིར་བཏང་འགྲོ་བ་མིའི་ལབ་མཁན་དེ་ལ་ཅིག་འཛམ་བུ་གླིང་ནང་ལ་ཧ་ལས་ཡ་མཐོང་ཆེན་པོ་ཡོད་རེད། དེ་ནས་ནི་ད་ང་ཚོ་བོད་པ་དེ་ཉམ་ཐག་པ་དངོས་གནས་ལོ་70་ཙམ་ཅིག་དངོས་གནས་ད་རང་དབང་མེད་བྱས་ནས་མང་ཆེ་བ་དཔེར་ན་ཕྱིའི་རྒྱལ་ཁབ་ནང་སྐྱབས་བཅོལ་དུ་ཡོད་རེད། བོད་ནང་དུ་ཡོད་པའི་བོད་རིགས་སྤུན་ཟླ་དེ་ཚོ་ལ་འགྲོ་བ་མིའི་ཐོབ་ཐང་ཡོད་མ་རེད། ད་དེ་འདྲའི་བྱས་ནས་ང་ཚོ་གི་ད་ལྟ་གནས་སྟངས་བྱུང་ཡོད་རེད་བ། ཐབས་སྐྱོ་པོ་གི་གནས་སྟངས་དེ་ད་བོད་དོན་རྒྱབ་སྐྱོར་ཚོགས་པའི་གི་བེད་སྤྱོད་བཏང་ནས་ཁོ་རང་ཚོ་དཔལ་འབྱོར་བསྡུ་སྒྲུབ་བྱེད་ཡ་དང་ཁོང་ཚོ་གི་ཅིག Emotional blackmail ལབ་འདུག་བ། ད་དེ་ལ་ཨིན་ཇི་གི་ལབ་ན་ emotional blackmail ལབ། Emotional blackmail ལབ་འདུག་ག་ཕར་ཕྱོགས་ཀྱི་སེམས་ཀྱི་དཔེར་ན་འཚོ་བའི་གི་དཔེར་ན་སྡུག་བསྔལ་དང་དཀའ་ངལ་གང་ཡིན་པ་དེ་འདུག་བ། དེ་ཕྱིའི་རྒྱལ་ཁབ་ལ་ཕར་སྟོན་བྱས་ནས་དེའི་གི་ཐོག་ནས་སོ་སོ་གི་སྒེར་གྱི་ཐོག་ནས་དཔལ་འབྱོར་ཐོག་ནས་དཔེར་ན་ཅིག་ད་ཅིག་ཁེ་བཟང་སྒྲུབ་ཡ་ཆོག་ར། དེ་ད་ལྟ་དཔེར་ན་རྒྱ་ཆེན་པོ་ཧ་ལས་ཀྱི་དཔེར་ན་ད་ཅིག་ཁྱབ་དང་ཁྱབ་བཞིན་པ་རེད། དེ་སོང་ཙང་ང་ཚོ་གི་དཔེར་ན་སྲིད་སྐྱོང་ཚད་ལྡན་ཅིག་ཡོད་པ་ཡིན་ན་དངོས་གནས་ཁོ་རང་འཛམ་བུ་གླིང་གི་སྡིངས་ཆའི་ཐོག་ལ་སྐད་ཆ་བཤད་ཐུབ་མཁན་ཅིག་དང་། བོད་དོན་རྒྱབ་སྐྱོར་ཚོགས་པ་ལབ་ཀྱི་དེ་གི་ལས་འགུལ་ག་རེ་སྤེལ་གྱི་འདུག་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་ལབ་མཁན་དེ་ བོད་པའི་མིང་ཙམ་དུ་བེད་སྤྱོད་བཏང་བ་མ་ཡིན་པར་ང་ཚོ་གི་བོད་དོན་རྒྱབ་སྐྱོར་ཚོགས་པའི་ཆེད་དུ་ང་ཚོས་ད་ཅིག་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཕན་ཐོགས་ག་རེ་རག་གི་འདུག་ཕན་ཐོགས་ག་རེ་ཡོང་གི་འདུག་དེ་ཚོ་ལྟ་ཐུབ་མཁན་གྱི་དངོས་གནས་ཁོ་རང་ད་སྲིད་སྐྱོང་ཚད་ལྡན་ཅིག་དགོས་ཀྱི་འདུག་ལབ་དགོས་པའི་རྒྱུ་མཚན་དེ་རེད། དེ་སོང་ཙང་སྤྱིར་བཏང་ཕྱིའི་རྒྱལ་ཁབ་ཀྱི་སྡིངས་ཆའི་ཐོག་ལ་སྐད་ཆ་བཤད་མ་ཐུབ་པ་བྱས་ནས་སྤྱིར་བཏང་བོད་དོན་རྒྱབ་སྐྱོར་ཚོགས་པ་ལ་ཉིད་དེ་ངས་རོགས་པ་བྱེད་ཀྱི་ངས་ཅི་ཡིན་ཟེར་ན་དཔེར་ན། ཅེས་ཁ་ཡི་ཕུ་ནས་བཤད་པ་ཙམ་གྱི་སྒོ་ནས་འགྲིག་གི་མ་རེད། ལག་ལེན་ག་ཚོད་ཅིག་བསྟར་གྱི་འདུག་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ཡོད་པའི་རྒྱུ་མཚན་ལ་བརྟེན་བྱས་ན་ད་ལྟ་བར་དུ་ང་ཚོ་ལ་བོད་ཀྱི་ནང་དུ་ཡོད་པའི་བོད་རིགས་སྤུན་ཟླ་དེ་ཚོ་འགྲོ་བ་མིའི་ཐོབ་ཐང་སྐོར་རེད། རྒྱ་མི་གིས་དཔེར་ན་ཅེས་གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་མ་བྱས་པ་ལ་ག་ཚོད་ཅིག་ཕན་ཐོགས་ཤག་ཨོ་དེ་ཚོ་ཚང་མ་ལ་ཡག་པོ་གཟིགས་རྟོག་གནང་ཐུབ་མཁན་གྱི་སྲིད་སྐྱོང་ཅིག་ངེས་པར་དུ་དགོས་ཀྱི་ཡོད་རེད། སྲིད་སྐྱོང་ལབ་མཁན་དེ་ཕྱིའི་རྒྱལ་ཁབ་ལ་ཡར་འགྲོ་མར་འགྲོ་བྱས་པ་ཙམ་གྱིས་འགྲིག་གི་ཡོད་མ་རེད། བོད་དོན་རྒྱབ་སྐྱོར་ཚོགས་པ་ཐུབ་པ་ཙམ་གྱི་སྒོ་ནས་འགྲིག་གི་ཡོད་མ་རེད། བོད་དོན་རྒྱབ་སྐྱོར་ཚོགས་པ་ཐུབ་ནས་ང་ཚོ་ལ་དཔེར་ན་སྐད་ཆ་བཤད་ཡག་གི་རང་དབང་དགོས་རེད། ང་ཚོ་ལ་བདེན་པ་བདེན་དྲང་བྱེད་ཡག་གི་དཔེར་ན་རང་དབང་དགོས་ཀྱི་ཡོད་རེད། བོད་དོན་རྒྱབ་སྐྱོར་ཚོགས་པ་ལ་བོད་དོན་ལ་དང་བོད་ཀྱི་མིང་དེ་བེད་སྤྱོད་བཏང་བྱས་ན་ད་ལྟ་དཔལ་འབྱོར་ཐོག་ནས་ཁེ་བཟང་ག་ཚོད་ཅིག་བསྡུ་སྒྲུབ་བྱེད་ཀྱི་ཡོད་མེད། དེའི་ཐོག་ནས་ང་ཚོ་སྤྱིར་བཏང་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཕན་ཐོགས་ག་ཚོད་ཅིག་འདུག་དེ་མ་ཡིན་ན་ང་ཚོ་གི་བོད་དོན་རྒྱབ་སྐྱོར་ཚོགས་པ་ལས་བོད་པའི་གི་མིང་ཙམ་བེད་སྤྱོད་བཏང་བ་དང་དཔལ་འབྱོར་བསྡུ་རུབ་བྱེད་པའི་དཔེར་ན་ལག་ཆ་འདྲ་བོ་ཅིག་མ་གཏོགས་གལ་སྲིད་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཕན་མ་ཐོགས་པས་ན་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ཡོད་མེད་སྐད་ཡོད་མ་རེད། དེ་སོང་ཙང་ད་ལྟ་སྤྱིར་བཏང་ང་ཚོ་ད་ཅིག་ཞིབ་འཇུག་ཡག་པོ་ཅིག་བྱས་བསྡད་པའི་སྐབས་སུ། དེ་ནས་ད་ཅིག་ང་ཚོ་ཕྱིའི་རྒྱལ་ཁབ་ལ་ཕར་ནས་རེ་བ་ཆེན་པོ་ཅིག་བྱས་བསྡད་ཡོད་རེད་མ་གཏོགས། ང་རང་ཚོ་ངོས་ནས་གང་ཡང་མེད་ཀྱོག་ཅིག་ཡིན་ན་ཕྱིའི་རྒྱལ་ཁབ་ཀྱིས་རོགས་པ་བྱས་ཏེ་ཧ་ལས་ཀྱི་དཀའ་ལས་ཁག་པོ་རེད། དཔེར་ན་ཁ་སང་རྒྱ་ནག་གི་དཔེར་ན་སྲིད་འཛིན་དང་ཨ་རི་གི་སྲིད་འཛིན་གཉིས་ཐུག་པའི་སྐབས་སུ། དངོས་གནས་བྱས་པ་ན་ང་ཚོ་དངོས་གནས་ཁོ་རང་ད་ཅིག་བོད་ཀྱི་དཔེར་ན་གནས་སྟངས་དེ་ཧ་ལས་ཀྱི་དཔེར་ན་ཉམ་ཐག་པ་ཞིག་ཆགས་བསྡད་ཀྱི་ཡོད་དེ། དེའི་དངོས་གནས་ཁོ་རང་ཅིག་ཌོ་ནལ་ཊམ་ཁོ་རང་གིས་ཧ་གོ་གི་ཡོད་རེད་དེ། ཡིན་ན་དེའི་སྐོར་ལ་དཔེར་ན་རྩ་བ་ཉིད་ནས་ཚིག་གཅིག་ཁོ་རང་གླེང་མི་འདུག་བ། རྒྱ་ནག་དང་ཨ་རི་ཁོ་རང་གཉིས་ཀྱི་བར་ལོགས་ཀྱི་ད་དེ་Stability of Industrial ལབ་དུས་ག་ལབ་དུས་ཁོ་རང་ཚོ་གི་ཚོང་བརྗོད་ཡོད་ར་དེ་ཅིག་བརྟན་པོ་ཡོང་ཡ་བྱ་དེ་ཅིག་མི་ཉམས་གོང་འཕེལ་བཟོ་ཡ་གི་ཆེད་དུ་དཔེར་ན་ཁོང་ཚོ་གི་དཔེར་ན་ཅིག་གྲོས་ཆོད་བཞག་ཡ་དང་། དེ་ནས་ཨ་རི་དང་རྒྱ་ནག་གཉིས་ཀ་གི་དཔལ་འབྱོར་དཔེར་ན་ཡར་རྒྱས་ཕྱིན་པ་ཡིན་ན། ཡར་རྒྱས་ཕྱིན་པ་དེའི་ཐོག་ནས་ད་ཅིག་འཛམ་བུ་གླིང་གི་དཔོན་པོ་མང་པོ་ཅིག་གིས་དཔེར་ན་བསམ་ཚུལ་ག་རེ་བཏོན་ཡོད་ལབ་དུས། ཨ་རི་དང་རྒྱ་ནག་གཅིག་པུའི་ནང་ལ་དཔལ་འབྱོར་གྱི་ཡར་རྒྱས་འགྲོ་བ་ཙམ་མིན་པ། དེ་ཡར་རྒྱས་འགྲོ་བ་ལ་བརྟེན་ནས་འཛམ་བུ་གླིང་གི་རེད་བ། རྒྱལ་ཁབ་གཞན་དག་གི་ནང་ལ་དཔལ་འབྱོར་གྱི་ཡར་རྒྱས་འགྲོ་ཡ་གི་དཔེར་ན་དགེ་མཚན་ཅིག་ངེས་པར་དུ་ཡོད་པ་བཟོ་དགོས་ཀྱི་འདུག་དེ་བཟོ་ཡ་ལ་ཨ་རིའི་ནང་གི་ཅ་ལག་ཡིན་ན་རེད། རྒྱ་ནག་ནང་གི་ཅ་ལག་དེ་ཚོ་ཕྱིའི་རྒྱལ་ཁབ་ལ་བཏང་པའི་སྐབས་སུ་ཨ་ནི་ཁྲལ་ཏོག་ཙམ་ཏོག་ཙམ་ཉུང་རུ་བྱེད་ཡ། མ་ཟད་ཁྲལ་དེ་ཧ་ལས་ཆེན་པོ་ཅིག་བྱས་སོང་ན་རྒྱ་ནག་དང་ཨ་རི་གི་དཔེར་ན་ཅ་ལག་ག་ཚོད་ཅིག་ཕྱིའི་རྒྱལ་ཁབ་ལ་བཏང་པ་བྱས་ནས་ང་ཚོ་གིས་བཙོངས་པ་ཡིན་ན་ང་ཚོ་ལ་ཁེ་བཟང་ཡོད་མ་རེད་བ། ཁེ་བཟང་མེད་པ་ཡིན་ན་དཔལ་འབྱོར་གྱི་ཐོག་ནས་དེ་ཙམ་གྱི་སྒོ་ནས་ཡར་རྒྱས་འགྲོ་ཐུབ་ཀྱི་ཡོད་མ་རེད། དེ་སོང་ཙང་ད་ཕྱིའི་རྒྱལ་ཁབ་མང་པོ་ཅིག་གིས་ཁོ་རང་ཚོ་གི་འདོད་པ་འདྲ་བོ་ཅིག་ཁོ་རང་ཚོ་གི་བསམ་ཚུལ་འདྲ་བོ་ཅིག་ག་རེ་འདོན་གྱི་ཡོད་ལབ་དུས། ཨ་རི་དང་རྒྱ་ནག་གཉིས་ཀྱི་བར་དུ་ལ་ཚོང་འབྲེལ་གྱི་ནུས་པ་དེ་ཧ་ལས་ཆེན་པོ་ཅིག་ཆགས་པ་ཡིན་ན། དེ་དཔེར་ན་རྒྱལ་ཁབ་གཉིས་ཀྱི་དཔལ་འབྱོར་གྱི་ནུས་པ་ཆེན་པོ་ཙམ་ཆགས་པ་མ་ཡིན་པ། དེ་ལ་བརྟེན་བྱས་ནས་ང་རང་ཚོ་ཕྱིའི་རྒྱལ་ཁབ་ནང་དུ་ཡོད་པའི་རྒྱལ་ཁབ་སྐྱོ་བོ་དཔལ་འབྱོར་གྱི་དཔེར་ན་ཧ་ལས་དཔེར་ན་དཀའ་ངལ་ཆེན་པོ་འཕྲད་བསྡད་པ་དེ་ཚོ་ལ་ཡང་དངོས་གནས་དམིགས་བསལ་ཏོག་ཙམ་རོགས་པ་འདྲ་བོ་བྱེད་ཐུབ་པ་ཡིན་ན། རེད་བ། དེ་བྱེད་ཐུབ་པའི་གི་ནུས་པ་དེ་ཨ་རི་ལ་ཡོད་རེད། རྒྱ་ནག་ལ་ཡོད་རེད། ད་དེ་ཕྱིའི་རྒྱལ་ཁབ་ཀྱི་དཔོན་པོ་མང་པོ་ཅིག་གིས་དེ་འདྲ་ཅིག་མ་གསུང་གི་རེད། དེ་སོང་ཙང་ད་ཅིག་ཨ་རི་དང་རྒྱ་ནག་གི་བར་དུ་ལ་ད་ལྟ་ཏོག་ཙམ་ཁ་ཚིག་ཡིན་ན་ད་ཏོག་ཙམ་Stability of Industrial ལབ་ད་ཅི་ལ་བཟོ་གྲྭ་གི་ཐོག་ནས་ད་ཅིག་དཔེར་ན་བརྟན་པོ་ཡོང་ཡ། བཟོ་གྲྭ་ཚོ་ལ་ད་ཅིག་ཚོང་གི་ཐོག་ནས་ད་དེ་བརྟན་པོ་ཡོང་ཡ་ལ་ཨ་རི་དང་ཁོ་རང་གཉིས་ཀྱི་བར་དུ་གི་འབྲེལ་བ་དེ་ཡག་པོ་དགོས་རེད། ད་ཁ་སང་ཏོག་ཙམ་དཔེར་ན་དེའི་སྐོར་ལ་ཁོ་གཉིས་ཀྱི་འབྲེལ་བ་དེ་དཔེར་ན་ཆེ་རུ་དཔེར་ན་ཕྱིན་པའི་རྣམ་པ་འདྲ་བོ་ཅིག་འདུག་སྟེ། ཡིན་ན་ཡང་བོད་དོན་རྒྱབ་སྐྱོར་སྐོར་ལ་ཚིག་གཅིག་ཡང་གླེང་ཡོད་མ་རེད། ད་ཅིག་སྤྱིར་བཏང་ཁོ་རང་སྤྱི་ཚོགས་དཔེར་ན་དྲ་རྒྱའི་ནང་ལ་དོན་ཡོན་བྱས་ནས་ཨ་ནི་ནམ་རྒྱུན་སྤྱིར་བཏང་ཁོ་རང་ཅིག་ཆབ་སྲིད་ཐོག་ལ་དོ་སྣང་སྤྲད་དེ་ཉིད་ཀྱི་ང་རང་ཚོ་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པའི་རེ་བ་བྱས་ནས་ད་ཨ་རི་དང་རྒྱ་ནག་གི་སྲིད་འཛིན་གཉིས་མཇལ་འཕྲད་བྱེད་པའི་སྐབས་སུ་ད་ང་ཚོ་བོད་དོན་ལ་དཔེར་ན་རྒྱབ་སྐྱོར་ག་རེ་རག་གི་འདུག་བོད་ནང་དུ་ཡོད་པའི་བོད་རིགས་སྤུན་ཟླ་དེ་ཚོ་ལ་དཔེར་ན་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་ཏོག་ཙམ་ཡར་རྒྱས་བཏང་ཡ་དང་། ཅིག་ནང་མེད་སྐྱོན་འཛུགས་གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་བྱས་ནས་ང་ཚོ་བོད་པ་དེ་ཚོ་དངོས་གནས་བོད་ནང་དུ་ཡོད་པའི་བོད་རིགས་སྤུན་ཟླ་དེ་ཚོ་ལ་ཏོག་ཙམ་གནོད་སྐྱོན་བཏང་ཡ་ཉུང་རུ་བཏང་ཡ་གི་དཔེར་ན་སྐད་ཆ་འདྲ་བོ་བཤད་ཡ་དང་། ཨ་རི་གིས་རྒྱ་ནག་ལ་ཏོག་ཙམ་གནོན་ཤུགས་འདྲ་བོ་སྤྲད་ཀྱི་རེད་བསམ་སྟངས་འདྲ་བོ་ཅིག་དེ་འདྲ་འདྲ་བོ་ཅིག་ང་ཚོས་ད་ག་ཚོད་རེ་བ་འདྲ་བོ་བྱས་པ་རེད་ད། རེ་བ་བྱས་རེད། ད་དེ་རེ་བ་བྱས་ན་རེ་དོགས་འདྲ་བོ་ཅིག་རེད་འདུག་ག་ལོས་དུས། སྤྱིར་བཏང་ཁོ་ར་ད་ཅི། ང་ཚོ་ལ་དཔེར་ན་ད་རྒྱབ་སྐྱོར་ཡོད་ཟེར་ལབ་པ་རེད་མ་གཏོགས། ད་དཔལ་འབྱོར་གྱི་ཐོག་ལ་དཔེར་ན་དཔལ་འབྱོར་ཐུག་ལ་ཐུག་ཙམ་སོང་ན་དཔལ་འབྱོར་དེ་གང་ལ་འགྲོ་གི་རེད་མ་གཏོགས། ཨེ་ནས་འགྲོ་བ་མིའི་ཟེར་གྱིན་བརྗོད་ར། དེ་ཕལ་ཆེར་ད་མིང་ཙམ་ཅིག་མ་གཏོགས་དཀའ་ལས་ཁག་པོ་རེད་དེ། ཨ་རི་གི་སྲིད་འཛིན་འདྲ་བོ་ཆ་བཞག་ན་ཨ་རི་གི་མི་མང་དེ་ཚོ་པུ་ར་ཁོས་ཀྱི་དཔུང་པའི་སྟེང་དུ་ཡོད་རེད། དེ་སོང་ཙང་ད་ད་ལྟ་གལ་སྲིད་རྒྱ་ནག་གི་མཉམ་པོ་ལ་དཔེར་ན་ཚོང་གི་ཐོག་ནས་འབྲེལ་བ་ཆེན་པོ་ཅིག་ཆགས་ཡག་གི་ལམ་ཁ་འགྲོ་གི་ཡོད་པ་བྱས་ནས་བོད་དོན་གྱི་ཐོག་ལ་དཔེར་ན་ཨ་རིའི་སྲིད་འཛིན་དེ་གིས་ཤུགས་ཆེན་པོ་བྱས་པ་ལ་བཤད་པ་ཡིན་ན། ཨ་རིའི་བར་ལ་འབྲེལ་བ་བྱེད་མ་ཐུབ་པ་ཡིན་ན། སྤྱིར་བཏང་ཨ་རི་དང་རྒྱ་ནག་གཉིས་ཀའི་བར་ལ་ཚོང་གི་ཐོག་ནས་འབྲེལ་བ་ཆེན་པོ་ཅིག་བྱུང་མ་ཐུབ་པ་ཡིན་ན་ཨ་རིའི་མི་མང་ལ་ཧ་ལས་ཀྱི་དཔེར་ན་གྱོང་གུད་ཆེན་པོ་ཅིག་རག་དགོས་རེད། དེ་གྱོང་གུད་ཆེན་པོ་དེ་ཨ་རིའི་ཌོ་ནལ་ཊམ་གྱིས་ང་ཚོ་བོད་པའི་དོན་དག་ལ་རྩ་བ་ཉིད་ནས་དགོས་ར་དེ་བློས་བཏང་གི་མ་རེད། ད་སོང་དེ་ང་ཚོ་རེ་བ་བྱེད་ས་ཁོ་རང་ཡོད་མ་རེད། དེ་སོང་ད་དེའི་ཐོག་ལ་དམིགས་བསལ་རེ་བ་སྐད་བྱུང་ད་ག་ཚོད་ཡང་ཅི་ཡི་དེའི་སྐོར་ལ་བོད་དོན་རྒྱབ་སྐྱོར་ཚོགས་པ་ང་ཅི་ཡི་དེའི་སྐོར་ལ་བོད་དོན་རྒྱབ་སྐྱོར་བྱས་ན་བྱེད་ཕྱོགས་སྐོར་ལ་ཡིན་འདྲ་ཅི་ང་རང་ཚོ་གི་བོད་ནང་བོད་ཀྱི་རྩ་དོན་སྒྲུབ་ཕྱོགས་སྐོར་ལ་ཡིན་ན་རེད། ད་ཅི་ཡི་དེའི་སྐོར་ལ་རྩ་བ་ཉིད་ནས་ཁོ་རང་ཚིག་གཅིག་ཡང་གླེང་མི་འདུག་དེ་སོང་ཙང་ད་ཅི་ག་ལ་འོ་ད་ང་ཚོ་ཅི་ཁ་སང་ང་རང་ཚོ་གི་ད་ཅི་སྲིད་སྐྱོང་སྤེན་པ་ཚེ་རིང་འདྲ་བོ་ཡིན་ན་རེད། དེ་མ་ཡིན་པའི་ད་ཅི་དོན་གཅོད་རྣམ་པ་གི་འདི་ནས་ཅི་བཀའ་བློན་རྣམ་པ་ཚང་མས་གི་རེ་བ་འདྲ་བོ་བྱས་ཏེ་མི་ཚེ་ཁོ་ན་དེ་ལ་དོན་དག་སྐད་སྒྲུབ་ཡོད་མ་རེད། དེ་ལ་རྩ་བ་ཉིད་ནས་ཁོ་དེ་ལ་དོན་དག་སྒྲུབ་ཡ་ལ་དངོས་གནས་ཁོ་རང་བརྒྱུད་ནས་སྲིད་སྐྱོང་གི་ཐོག་ནས་སྐད་ཆ་བཤད་དགོས། སྲིད་སྐྱོང་གི་ཐོག་ནས་འབོད་སྐུལ་ཞུ་དགོས་ཀྱི་རེད། ཨ་རིའི་སྲིད་འཛིན་དེ་དཔེར་ན་རྒྱ་ནག་ལ་ཕེབས་པ་ནས་ཧ་གོ་གི་ཡོད་རེད། རྒྱ་ནག་གི་དཔོན་པོ་དཔེར་ན་སྲིད་འཛིན་མཉམ་པོ་མཇལ་འཕྲད་བྱེད་ཀྱི་ཡོད་པ་ཧ་གོ་དུས། དེ་ནས་དེའི་ངོས་ནས་དངོས་གནས་ཁ་པར་འདྲ་བོ་བཏང་བྱས་ནས་ད་ཅི་བོད་དོན་རྒྱབ་སྐྱོར་ལ་དངོས་གནས་ཁོ་རང་བོད་དོན་ལ་ཅི་སྐོར་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་ཡིན་ན་བོད་དོན་རྒྱབ་སྐྱོར་ཚོགས་པའི་བརྒྱུད་ནས་སྲིད་འཛིན་དཔེར་ན་ཌོ་ནལ་ཊམ་ལ་ཏོག་ཙམ་འབོད་སྐུལ་འདྲ་བོ་བྱས་ནས། བོད་ནང་དུ་ཡོད་པའི་བོད་རིགས་སྤུན་ཟླ་དེ་ཚོ་ལ་ཏོག་ཙམ་དཔེར་ན་ཅིག་ད་ཅིག་ག་ལ་ཅིག་འགྲོ་བ་མིའི་ཐོབ་ཐང་སྐོར་ལ་ཏོག་ཙམ་ཡར་རྒྱས་དང་ཕྱོགས་སྐོར་ལ་ཏོག་ཙམ་སྐད་ཆ་འདྲ་བོ་བཤད་ཐུབ་ན་ཧ་ལས་ཡག་པོ་ཡོང་ས་རེད། ད་དེ་ཡང་སྤེན་པ་ཚེ་རིང་ཁོ་རང་དེ་ནས་འབོད་སྐུལ་སྐད་བྱེད་ཐུབ་ཡོད་མ་རེད། དེ་སོང་ཙང་ང་ཚོ་ད་ཅིག་སྲིད་སྐྱོང་ལབ་མཁན་དེ་ཅིག་སྲིད་སྐྱོང་ཡིན་ན་ཅིག་རྒྱ་གར་ལ་དཔེར་ན་ཕེབས་པ་ཙམ་གྱི་སྒོ་ནས་འགྲིག་གི་ཡོད་མ་རེད། བོད་དོན་རྒྱབ་སྐྱོར་དཔེར་ན་ཚོགས་པ་ཐུག་པ་ཙམ་གྱི་སྒོ་ནས་འགྲིག་གི་ཡོད་མ་རེད། ཐུག་པ་ཡིན་ན་དེ་ལ་དཔེར་ན་སྐད་ཆ་བཤད་ཐུབ་དགོས་ཡོད་རེད། དེ་ལ་དཔེར་ན་བོད་དོན་རྒྱབ་སྐྱོར་ཚོགས་ལ་ལས་འགུལ་སྤེལ་ཕྱོགས་ཐོག་ལ་དངོས་གནས་སོ་སོའི་གོ་རྟོགས་དང་ཤེས་རྟོགས་སྤེལ་ཐུབ་དགོས་ཀྱི་རེད་མ་གཏོགས། དེ་མ་ཡིན་པ་ཅིག་རྒྱ་གར་ལ་དཔེར་ན་ཕྱོགས་བཞི་མཚམས་བརྒྱད་ལ་ད་ག་ཚོད་འགྲོ་ནས་ཕ་གི་ལ་བོད་དོན་རྒྱབ་སྐྱོར་ཚོགས་པ་ཐུག་ཡིན་ཐུག་ཡིན་ཐུག་ཡིན་ཟེར་ན་འགྲིག་ཡོད་མ་རེད་དེ། ད་ལྟ་བར་དུ་བོད་དོན་རྒྱབ་སྐྱོར་ཚོགས་པ་ག་ཚོད་ཅིག་ཐུག་ཡོད་པ་ཡིན་ན། ཐུག་པའི་དཔེར་ན་ད་ཅི་ཡང་གྲུབ་འབྲས་འདྲ་བོ་དེ་དགེ་མཚན་ག་རེ་བྱུང་ཡོད་རེད། ཡང་ན་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་ཐོག་ནས་ཡར་རྒྱས་འགྲོ་ཡོད་རེད། ཡང་ན་ང་ཚོ་བོད་ནང་དུ་ཡོད་པའི་འགྲོ་བ་མིའི་ཐོབ་ཐང་སྐོར་ལ་ཡར་རྒྱས་འགྲོ་ཡོད་རེད། ཡང་ན་ང་ཚོ་བོད་ནང་དུ་ཡོད་པའི་ད་ལྟ་བོད་རིགས་སྤུན་ཟླ་དེ་ཚོ་ལ་གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་བྱས་ནས་དཔེར་ན་མནར་གཅོད་བཏང་བསྡད་པ་དེ་ཉུང་རུ་ཕྱིན་ཡོད་རེད། དེ་གང་ཡང་ཕྱིན་ཡོད་མ་རེད་བ། དེ་སོང་ཙང་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ཐུག་པ་ཙམ་གྱི་སྒོ་ནས་འགྲིག་གི་ཡོད་མ་རེད། དངོས་གནས་སྐད་ཆ་བཤད་རོགས་བྱས་ལ་འབོད་སྐུལ་བྱས་ནས་དེ་བྱེད་དགོས་རེད་མ་གཏོགས། འོ་དེ་འདྲ་སོང་ཙང་ད་ཅི། ང་ཚོ་བོད་པའི་གི་དཔེར་ན་གནས་སྟངས་དཔེར་ན་ཉམ་ཐག་པ་འདི་ལ་ཅི་མི་དེ་ཚོ་ཚང་མ་ཁེ་བཟང་ལེན་ཡ་ཆགས་རེད། ད་ལྟ་བོད་དོན་རྒྱབ་སྐྱོར་ཚོགས་པ་ལབ་མཁན་དེ་གི་བོད་དོན་ལ་དུ་བོད་ཀྱི་དཔེར་ན་མིང་དེ་བེད་སྤྱོད་བཏང་བྱས་ནས་བོད་དོན་རྒྱབ་སྐྱོར་ཚོགས་པ་ཡིན་གཅིག་ལ་གཅིག་ཡོད་ཁོང་ཚོ་གི་དཔེར་ན། ཆོས་དང་རིག་གཞུང་ཚང་མ་དཔེར་ན་རྩ་མེད་བཏང་ལ་ང་ཚོ་གི་རིག་གཞུང་དེ་ཚོ་ཚང་མ་ཁོང་ཚོ་གི་དཔེར་ན་ཁྱབ་བསྒྲགས་འདྲ་བོ་བྱས་བེད་སྤྱོད་བཏང་དེ་བྱས་དེ་ནས་དེ་འདྲ་བྱས་ནས་ཕྱིའི་རྒྱལ་ཁབ་ལ་དཔེར་ན་ང་ཚོ་གི་དཔེར་ན་རིག་གཞུང་དང་ང་རང་ཚོ་གི་དཔེར་ན་འདི་ཚོ་ཚང་མ་བྱེད་སྒོ་དེ་ཚོ་ཚང་མ་ཁོང་ཚོ་གི་ད་དཔལ་འབྱོར་བསྡུ་སྒྲུབ་བྱེད་ཀྱི་དཔེར་ན་ལག་ཆ་འདྲ་བོ་ཅིག་ཆགས་ཡོད་མ་གཏོགས་ང་ཚོ་གི་དཔེར་ན་ཅིག་རིག་གཞུང་དེ་ཚོ་ཚང་མ་ཁོང་ཚོ་གིས་བེད་སྤྱོད་བཏང་བྱས་ནས་དེའི་ཐོག་ལ་ང་ཚོ་དཔེར་ན་རིག་གཞུང་ཐོག་ལ་ཅིག་མི་ཉམས་གོང་འཕེལ་དཔེར་ན་ཅིག་ཉམས་པ་སླར་གསོ་བྱེད་ཡའི་ཐོག་ལ་རྩ་བ་ཉིད་ནས་ཁོ་རང་ང་ཚོ་ལ་དགེ་མཚན་གང་ཡང་བྱུང་ཡོད་མ་རེད། དེ་སོང་ད་དེའི་རྒྱུ་མཚན་ཤེས་ཡོད་རེད། ང་ཚོ་ལ་ཅིག་སྲིད་སྐྱོང་ཡག་པོ་ཅིག་དགོས་ཀྱི་འདུག་ལབ་ཡས་དེ། སྲིད་སྐྱོང་ལབ་ཡས་དེ་ཅིག་ངེས་པར་དུ་ཅིག་ཕྱི་ཡི་གི་དཔེར་ན་ཅིག་རྒྱལ་ཁབ་ཀྱི་དཔེར་ན་སྡིངས་ཆའི་ཐོག་ལ་སླེབས་པའི་སྐབས་སུ་སྐད་ཆ་བཤད་ཐུབ་མཁན་ཅིག་བོད་དོན་རྒྱབ་སྐྱོར་ཚོགས་པ་དེ་དཔེར་ན་བོད་དོན་རྒྱབ་སྐྱོར་ཚོགས་པ་དེའི་ནང་ལ་མཉམ་ཞུགས་བྱས་ནས་དེ་ལ་སྐད་ཆ་བཤད་ནས། ཁྱོད་ཚོ་གི་བོད་དོན་རྒྱབ་སྐྱོར་ལ་འཛུགས་ང་ཚོ་བོད་པའི་མིང་ཙམ་བེད་སྤྱོད་མ་བཏང་ནས་བེད་སྤྱོད་བཏང་བ་ཙམ་མ་ཡིན་པ་དེའི་ཐོག་ནས་ང་ཚོ་ལ་བོད་ཀྱི་ཐོག་ནས་དངོས་གནས་ཅིག་བོད་མིའི་སྒྲིག་འཛུགས་ལ་དཔེར་ན་དཔལ་འབྱོར་ཐོག་ནས་ཡང་ན་ཆབ་སྲིད་ཐོག་ནས་ཏོག་ཙམ་ང་ཚོ་ལ་དཔེར་ན་རྒྱབ་སྐྱོར་དགོས་ཀྱི་འདུག་ཟེར་ལབ་དགོས་རེད་མ་གཏོགས། དེ་མ་ཡིན་པ་ད་ཅི་ཕྱོགས་ཀྱི་མཚམས་བཅད་ལ་ད་ག་བ་ལ་ཐབས་སྐྱོ་བོ་འདུག་ག་བ་ལ་འདི་བྱེད་འདུག་ཨི་མོ་ཤོ་ནལ་བྷི་ལེག་མེལ་བྱེད་ས་ག་བར་འདུག་བ། དེ་འདྲ་བྱས་ནས་ལྟ་དེ་ཉིད་ཀྱི་འཛམ་བུ་གླིང་ནང་ལ་ཧ་ལས་ཀྱི་ངོ་ནས་ཅིག་ཚོགས་པ་མང་པོ་ཅིག་ཡོད་རེད། དེ་སོང་ཙང་ཅིག་བོད་དོན་རྒྱབ་སྐྱོར་ཚོགས་པ་ལ་ད་མིང་ཙམ་ཅིག་མ་གཏོགས་ད་ཅིག་བོད་དོན་རྒྱབ་སྐྱོར་ཚོགས་པའི་ཐོག་ནས་ལས་འགུལ་སྤེལ་བྱས་ནས་ད་ལྟ་བར་དུ་ང་ཚོ་བོད་དོན་ཐོག་ལ་དམིགས་བསལ་མ་ནས་གང་ཡང་བྱུང་ཡོད་མ་རེད། དངོས་གནས་བྱུང་ཡོད་མ་རེད། ཡོང་གི་མ་རེད། སོ་སོ་ངོས་ནས་དངོས་གནས་ཁོ་རང་རྩ་བ་ཉིད་ནས་ལག་ལེན་བསྟར་མ་ཐུབ་པ་ན་བོད་དོན་རྒྱབ་སྐྱོར་ཚོགས་པས་བྱེད་ཀྱི་རེད་བསམ་ས་ཞིག་ན་དེ་བྱེད་ཀྱི་མ་རེད། དེ་སོང་ཙང་ད་ཅི་ཧ་ལས་ཀྱི་ངོས་ནས་ད་ཅི་ག་ལ་ད་སེམས་པ་ཅི་སྐྱོ་དགོས་ཡ་འགྲོ་གི་རེད། ད་ཁ་སང་ང་ཚོ་རེ་བ་ཆེན་པོ་ཅིག་བྱས་རེད། ད་ཧ་ལས་ཀྱི་རྒྱ་གར་ནང་ད་ཅི་འཛམ་བུ་གླིང་གི་རྒྱལ་ཁབ་ནང་ནས་ད་དཔལ་འབྱོར་ཐོག་ནས་རེད། ཅི་ཆབ་སྲིད་ཐོག་ནས་རེད། ད་སྟོབས་ཆེ་ཤོས་ཨ་རི་དང་ཨ་ནི་རྒྱ་ནག་གཉིས་ཁ་སང་བྱས་ནས་མཇལ་འཕྲད་བྱུང་བྱས་ནས་ད་ནང་ང་ཚོ་ད་ཅི་ཧ་ལས་བྱས་ན་ཉམ་ཐག་པའི་བོད་ཀྱི་བྱས་ན་རྩ་དོན་གྱི་བོད་ཀྱི་བྱས་ན་གནས་སྟངས་དེའི་སྐོར་ལ་ཏོག་ཙམ་འདྲ་བོ་ཅིག་དེའི་སྐོར་ལ་ཏོག་ཙམ་བགྲོ་གླེང་འདྲ་བོ་བྱེད་ཀྱི་རེད་བསམ་བསམ་འདྲ་བོ་ཅིག་ང་ཚོ་རེ་བ་བྱས་པ་རེད་དེ། ད་དེའི་སྐོར་ལ་གང་ཡང་བྱས་ཡོད་མ་རེད། དེ་སོང་ཙང་ད་ཁོ་རང་གཉིས་ཐུག་ཡ་དེ་དཔེར་ན་དགེ་མཚན་ག་རེ་བྱུང་ལབ་དུས་ཁོ་རང་གཉིས་ཀ་བར་ལ་ལུང་པ་གཉིས་ཀ་བར་ལ་ཚོང་གི་ཐོག་ནས་ཏོག་ཙམ་འབྲེལ་བ་ཆེ་རུ་བཏང་ཡ་དང་ཚོང་གི་ཐོག་ནས་ནུས་པ་ཤུགས་ཆེ་རུ་བཏང་ཡ་དང་། Stability of Industry ལབ་དུས་སྤྱིར་བཏང་བཟོ་གྲྭ་ཐོག་རེད། དེ་ནི་གང་ཅི་དེའི་ཐོག་ལ་དེ་ཅིག་ཁོང་ཚོ་གི་དཔེར་ན་ཅིག་བརྟན་པོ་ཡོང་ཡ་དང་ཤུགས་ཆེན་པོ་བྱེད་ཡ་ཅིག་ཁོ་རང་གཉིས་ཀྱི་ད་ཅིག་བཀའ་མོལ་བྱུང་འདུག་མ་གཏོགས་དེ་མ་གཏོགས་བོད་ཀྱི་ཐོག་ལ་ཁོ་རང་ཅིག་ག་ལ་བོད་དོན་སྐོར་ལ་རྩ་བ་ཉིད་ནས་ཁོ་རང་ཚིག་གཅིག་ཡང་ཁོ་རང་ད་རྩ་བ་ཉིད་ནས་ཁོ་རང་གླེང་མི་འདུག་ལབ་ན་ནི་ད་དེ་ལ་བི་སེ་ང་ཚོ་གི་ཅིག་སྐྱག་རྫུན་མ་རེད་བསམ་བསམ་འདྲ་བོ་བྱེད། ད་ཅིག་འཛམ་བུ་གླིང་གི་ནང་ཞི་བདེ་ལབ་པ་ལ་མ་གཏོགས་བོད་པའི་གི་མིང་ཁོ་རང་ཡོད་མ་རེད་ད། ཨ་རི་དང་རྒྱ་ནག་གཉིས་ཀྱི་བར་ལ་ཅིག་དཔལ་འབྱོར་ཐོག་ནས་ཡར་རྒྱས་འགྲོ་བ་ཙམ་མ་ཡིན་པར། དཔལ་འབྱོར་གྱི་ཐོག་ནས་ནུས་པ་ཆེ་ཙམ་འགྲོ་བ་དེ་ནང་བཞིན་གྱི་དཔེར་ན་འཛམ་བུ་གླིང་གི་ནང་ལ་ཞི་བདེ་བསྐྲུན་ཡས་ཀྱི་ཆེད་དུ་ཡང་ཨ་རི་དང་རྒྱ་ནག་གཉིས་ཀྱི་ཐོག་ནས་ནུས་པ་བཏོན་དགོས་ཀྱི་རེད། ནུས་པ་བཏོན་དགོས་ཀྱི་རེད་དང་ནུས་པ་བཏོན་ཡས་ཀྱི་ནུས་པ་དེ་ཡང་ཁྱོད་རང་གཉིས་ལ་ཡོད་རེད་ཟེར་མཁན་དེ། ཅིག་རྒྱལ་ཁབ་ཀྱི་དཔོན་པོ་མང་པོ་ཅིག་གིས་དཔེར་ན་རེ་སྐུལ་བྱེད་ཀྱི་ཡོད། ཅིག་རྒྱལ་ཁབ་དཔོན་པོ་མང་པོ་ཅིག་གིས་ཁོ་རང་ཚོ་གི་འདུན་པ་འདྲ་བོ་བྱེད་ཀྱི་ཡོད་རེད་མ་གཏོགས། དམིགས་བསལ་གྱི་བོད་པའི་མིང་བཏོན་གྱིན། ཅེས་ང་རང་ཚོ་གི་བོད་ཀྱི་བོད་པ་ནང་ལ་དཔེར་ན་ཅིག་བོད་ནང་དུ་ཡོད་པའི་བོད་རིགས་སྤུན་ཟླ་ཚོ་ལ་འགྲོ་བ་མིའི་ཐོབ་ཐང་མེད་པ། རྒྱ་ནག་གིས་ང་ཚོ་གི་ཆོས་དང་རིག་གཞུང་ཡོངས་རྫོགས་རྩ་མེད་བཏང་རོགས། དཔེར་ན་རྒྱལ་ཁབ་ཀྱི་ད་ལྟ་རྒྱ་མིའི་འོག་ལ་བཙན་དབང་དུ་ཡོད་ཅིང་ལོ་70་ལྷག་ཙམ་ལ་འགྲོ་རོགས་དེའི་སྐོར་ལ་ཅིག་བོད་པའི་གི་ཉམ་ཐག་པའི་གནས་སྟངས་ཆོད་རོགས་དེའི་སྐོར་ལ་བགྲོ་གླེང་ཟེར་ནས་ཚིག་གཅིག་ཡང་བགྲོ་གླེང་བྱུང་མི་འདུག་བ། དེ་ནས་ཁ་ར་སྤེན་པ་ཚེ་རིང་ཁོ་རང་ཡི་སྒུག་བསྡད་ཡ་འདྲ་བོ་ཅིག་རེད་འདུག་མ་གཏོགས་དེ་མ་གཏོགས་གང་བྱས་མི་འདུག་བ། དེ་མ་གཏོགས་དངོས་གནས་ཁོ་རང་ཌོ་ནལ་ཊམ་ལ་དངོས་གནས་ཅིག་འབོད་སྐུལ་ཞུ་ཡ་ཡོད་རེད་བ། ཁོ་རང་སྲིད་འཛིན་ཡིན་ལ་འོ་ནས་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་ཨ་རིའི་ནང་ལ་ཤུགས་ཆེན་པོ་ཡོད། གལ་སྲིད་སྤེན་པ་ཚེ་རིང་ཁོ་རང་གིས་དཔེར་ན་ཅིག་ཌའི་རེག་ལ་འོ་ད་ཅིག་ཁ་ཐུག་ཁོ་ལ་ཌོ་ནལ་ཊམ་ལ་དཔེར་ན་ཞུ་མ་ཐུབ་པས་ནས་བོད་དོན་རྒྱབ་སྐྱོར་ཚོགས་པའི་སྒོ་ནས་ཞུས་བྱས་ནས་ད་ལྟ་དཔེར་ན་ཅིག་ཌོ་ནལ་ཊམ་དཔེར་ན་ད་ཅིག་རྒྱ་ནག་གི་དཔེར་ན་སྲིད་འཛིན་དང་མཉམ་པོ་དང་དཔེར་ན་མཇལ་འཕྲད་བྱེད་པའི་སྐབས་སུ་བོད་དོན་སྐོར་ལ་ཏོག་ཙམ་ཅིག་དཔེར་ན་ཐོས་བསམ་བྱེད་རོགས་ཅིག་བོད་དོན་སྐོར་ལ་ཏོག་ཙམ་དཔེར་ན་ཅིག་དེའི་སྐོར་ལ་གྲོས་མོལ་འདྲ་བོ་ཅིག་བཀའ་མོལ་འདྲ་བོ་གསུང་རོགས་བྱེད་ཟེར་ལབ་ཡ་འདྲ་བོ་ཅིག་ཡང་འབོད་སྐུལ་ཞུ་ཡ་ཡོད་རོགས། དེ་ནས་སྤེན་པ་ཚེ་རིང་གིས་བྱེད་ཤེས་ཀྱི་མ་རེད། དེ་སོང་ཙང་སྤེན་པ་ཚེ་རིང་ལབ་མཁན་དེ་ངེད་ཀྱི་སྲིད་སྐྱོང་ཁོ་སྲིད་སྐྱོང་མི་འོས་པ་རེད་ལབ་དགོས་རྒྱུ་མཚན་ག་ལ་ཁོ་སྐར་མ་50་ཕན་ཐོགས་ཀྱི་མ་རེད། ད་སྒུག་བསྡད་ལ་སོ་ཁོ་ཁ་སང་ཁོ་དང་ཨ་རི་གི་དོན་གཅོད་གཉིས་སྒུག་བསྡད་ལ་ད་སྒུག་བསྡད་ཅིག་ག་རེ་རེད། སྒུག་བསྡད་ང་ཚོ་ག་རེ་སྒུག་བསྡད། སྒུག་བསྡད་ད་འབྲས་བུ་ག་ལ་འདུག་བོད་ཀྱི་ཐོག་ལ་ཁ་སང་ཚིག་གཅིག་ཡང་གླེང་ཡོད་མ་རེད། ད་དེ་རེད། སྒུག་བསྡད་ན་མ་བསྡད་ན། ཁོ་རང་གཉིས་ཀྱི་བར་ལ་ད་ཚོང་འབྲེལ་གྱི་དོན་དུ་ནུས་པ་ཆེན་པོ་ཅིག་དགོས་ཀྱི་ཡོད་རེད། ཨ་ནི་ནུས་པ་ཆེན་པོ་ཅིག་ཆགས་པའི་སྐབས་སུ་ཕྱི་རྒྱལ་ཁབ་མང་པོ་ཅིག་ལ་ད་ཕལ་ཆེར་ཅིག་དཔལ་འབྱོར་ཐོག་ནས་དངོས་གནས་ཁོ་རང་ད་ཅིག་ཁེ་ཕན་ཆེན་པོ་ཅིག་ཡོང་གི་རེད་བསམ་བསམ་འདྲ། དཔལ་འབྱོར་ཡར་རྒྱས་འགྲོ་གི་རེད་བསམ་བསམ་འདྲ་བོ་ཅིག་རེ་བ་བྱས་ཆོག་གི་རེད། ཕྱི་རྒྱལ་ཁབ་ཀྱི་དཔོན་པོ་མང་པོ་གིས་དེ་ནི་ཁོང་ཚོ་གཉིས་ཀ་ལ་ད་རེ་སྐུལ་ཞུས་ཡོད་རེད། ཁྱོད་རང་གཉིས་ཀྱི་རྒྱལ་ཁབ་ནང་ལ་དཔལ་འབྱོར་ཐོག་ནས་ཡར་རྒྱས་ཆེ་ཙམ་འགྲོ་གི་ཡོད་པ་དེ་ཁྱོད་རང་ནང་རྒྱལ་ཁབ་ནང་དུ་ཡོད་པའི་དཔེར་ན་བཟོ་སྐྲུན་ཆེ་ཆུང་ཅ་ལག་དེ་ཚོ་ཕྱི་རྒྱལ་ཁབ་ལ་བཏང་པའི་སྐབས་སུ་ཊེ་རིཕ་རེད། དེའི་སྐོར་ལ་དཔེར་ན་ཊེག་སི་དེ་ཚོ་དཔེར་ན་ཏོག་ཙམ་ཉུང་རུ་བཏང་པ་ཡིན་ན། ཨ་ནི་ཕྱི་རྒྱལ་ཁབ་སྐྱོ་པོ་དེ་ཚོ་ནང་ལ་ཁྱོད་རང་ཚོ་གི་དཔེར་ན་ཅ་ལག་འགྲོ་བའི་སྐབས་སུ་ཁོང་ཚོ་གི་ཕར་བཙོང་བྱས་ནས་ཨ་ནི་དཔལ་འབྱོར་ཐོག་ནས་ཏོག་ཙམ་དཔེར་ན་ཡར་རྒྱས་འགྲོ་ཡས་ཀྱི་དགེ་མཚན་འདྲ་བོ་ཅིག་ཡོད་རེད་མ་གཏོགས་ཊེ་རིཕ་ཆེན་པོ་ཅིག་དང་དཔེར་ན་ཁྲལ་ཆེན་པོ་ཅིག་དཔེར་ན་ཁྱོད་ཚོ་གིས་བརྒྱབ་པ་ཡིན་ན། ཨ་རིའི་ནང་ནས་བཟོས་པའི་ཅ་ལག་ཡིན་ན་རེད། དཔེར་ན་རྒྱ་ནག་ནང་དུ་བཟོས་པའི་ཅ་ལག་ཡིན་ན་རེད། ཕྱི་རྒྱལ་ཁབ་ལ་ཕྱིན་པ་ཡིན་ན་ཕྱི་རྒྱལ་ཁབ་ཀྱི་ནང་དཔལ་འབྱོར་གྱི་ཐོག་ལ་དཔེར་ན་ཡར་རྒྱས་འགྲོ་ཡས་ལ་དེ་ཙམ་གྱི་དགེ་མཚན་ཡོང་གི་མ་རེད་ཟེར། འོ་དེ་འདྲ་བོ་ཅིག་ཁ་སང་ད་གྲོས་མཐུན་བྱུང་འདུག་བ། འོ་ད་དེ་མ་གཏོགས་དམིགས་བསལ་གྱི་བྱུང་མི་འདུག་ངས་རེ་བ་ཆེན་པོ་བྱས་ནས་སྒུག་བསྡད་ཡིན། ད་ཁྱེད་ད་ཅིག་མགོ་ནས་མཇུག་བར་དུ་ཉན་པ་ཟེར་ལབ་ནས་ཉན་ཡིན་ཏེ་དེའི་ཐོག་ལ་ཨ་ནི་བོད་དོན་སྐོར་ལ་ད་ཚིག་གཅིག་ཡང་མི་འདུག་ད་སྤེན་པ་ཚེ་རིང་ཁོ་རང་སྒུག་བསྡད་ཡ་རེད། ད་ཁོ་རང་སྒུག་ཡག་གི་ཆེད་དུ་སྲིད་སྐྱོང་བཞག་རེད་མ་གཏོགས་ཁོ་སྐྱོན་བྱུང་མ་རེད་ད། ཇོ་རིན་པོ་ཆེ་མ་ད་ཁོ་འཇོན་མཁན་གྱི་མི་ཅིག་མ་རེད། ངས་བདེན་པ་དོན་ཆ་དྲང་པོ་དྲང་བཞག་བཤད་དགོས་ད། བོད་དོན་རྒྱབ་སྐྱོར་ཚོགས་པ་ཅིག་མང་པོ་བྱས་པ་དེ་ཚོ་ལ་མཇལ་འཕྲད་བྱས་པ་ཙམ་ལ་བར་དུ་མཇལ་འཕྲད་བྱས་པ་ཙམ་གྱིས་སྒུག་བསྡད་ཡ་གཅིག་པོ་རེད་ད། ད་སྤེན་པ་ཚེ་རིང་གིས་ཁ་སང་ངོ་ར་བོད་དོན་རྒྱབ་སྐྱོར་ཚོགས་པ་ལ་སྔོན་དུ་རེ་འདུན་ཡར་བྱས་ནས་འབོད་སྐུལ་ཞུས་བྱས་ནས་ཌོ་ནལ་ཊམ་ལ་ཡར་ཞུ་བས་ན་དཔེར་ན་རྒྱ་ནག་ལ་འགྲོ་བའི་སྐབས་སུ་རྒྱ་ནག་གི་སྲིད་འཛིན་དེ་མཉམ་པོ་ལ་བོད་དོན་སྐོར་ལ་ཏོག་ཙམ་དཔེར་ན་བཀའ་མོལ་གསུང་རོགས་བྱེད་ལབ་ནས་དེ་འདྲ་བོ་དཔེར་ན་ད་ཅིག་འབོད་སྐུལ་ཞུས་ཡོད་རེད་བ་སྤེན་པ་ཚེ་རིང་གིས། སྤེན་པ་ཚེ་རིང་ག་ལ་བ་ད། ད་ཅིག་ཁོ་རང་གཉིས་ཀྱི་བར་དུ་འདི་ཅིག་བོད་དོན་སྐོར་ལ་ད་ག་འདྲ་བ་ཅིག་ཆགས་ཡོད་ན་ག་འདྲ་སྒུག་བསྡད་ཡ་གཅིག་པོ་རེད་བ། སྒུག་བསྡད་ན་འགྲིག་གི་ཡོད་རེད་བས། ཁོ་སྒུག་ཡ་ཆེད་དུ་སྲིད་སྐྱོང་བཞག་ཡོད་མ་རེད། ངས་ལབ་སོང་། ངས་སྤེན་པ་ཚེ་རིང་ལ་གཞི་མེད་བཙོན་འཇུག་མ་ཉེས་ཁ་གཡོག་བྱེད་ཀྱི་མེད། སྤེན་པ་ཚེ་རིང་གིས་ལས་ཀ་བྱེད་ཀྱི་མི་འདུག་ལབ་དགོས་རྒྱུ་མཚན་དེ་རེད། ད་ཁོ་ཚོ་ཌོ་ནལ་ཊམ་དང་དཔེར་ན་འདི་ད་ལྟ་འདི་རྒྱ་ནག་གི་དཔེར་ན་ཞི་ཅིན་ཕིང་གིས་ཐུག་པའི་སྐབས་སུ་ད་ལྟའི་དངོས་གནས་ཁོ་རང་སྐད་ཆ་བཤད་ས་དེ་གཅིག་བོད་ནང་དུ་ཡོད་པའི་བོད་རིགས་སྤུན་ཟླ་དེ་ཚོ་ལ་དངོས་གནས་ཁོ་རང་ཕན་ཐོགས་ཡས་ཀྱི་སྐད་ཆ་བཤད་ཡས་ཀྱི་གོ་སྐབས་བཟང་པོ་དེ་འདྲ་ཅིག་རག་པའི་སྐབས་སུ་སྤེན་པ་ཚེ་རིང་གིས་དེའི་སྐོར་ལ་དཔེར་ན་དམིགས་བསལ་ཁོ་གིས་གཡོ་འགུལ་འདྲ་བོ་ག་བྱས་ཡོད་རེད། ཅེས་ཕྱོགས་ཞེན་དང་ཉེ་རིང་ཆགས་སྡང་ཐོག་ནས་སྐད་ཆ་བཤད་ཀྱི་ཡོད་མ་རེད། ཁོ་རང་གི་Stability of Industrial ལབ་དུས་ག་ཁོ་རང་ཚོ་གི་ཨ་རི་དང་རྒྱ་ནག་གཉིས་ཀྱི་བར་དུ་ལ་དཔལ་འབྱོར་ཐོག་ནས་ཡར་རྒྱས་འགྲོ་ཡ། དེ་དཔེར་ན་སྲ་བརྟན་ཡོང་ཡ་གི་ཆེད་དུ་སྐད་ཆ་བསམ་གྱི་མ་གཏོགས་བོད་པ་དེ་ལ་དམིགས་བསལ་དེ་ལ་སྐར་མ་50 ཕན་ཐོགས་མི་འདུག་ང་ཚོ་ལ་ཕན་ཐོགས་གི་མ་རེད། ང་ཚོ་ལ་རོགས་པ་བྱེད་ཀྱི་མ་རེད། རོགས་པ་མ་བྱེད་དགོས་པའི་རྒྱུ་མཚན་ག་ལ་འདུག་རོགས་པ་བྱེད་མཁན་དེ་ཚོ་གི་ཁེ་ཕན་ལྟ་ཡི་རེད། ང་ཚོ་ལ་རོགས་པ་བྱས་ནས་ཁོ་ཚོ་ལ་ཁེ་ཕན་ག་རེ་ཡོད་རེད། བོད་དོན་རྒྱབ་སྐྱོར་ཚོགས་པ་ལ་ཉེ་ནས་བོད་པའི་གི་མིང་ཙམ་གྱི་བེད་སྤྱོད་བཏང་ནས་རིག་གཞུང་གི་ཐོག་ལ་དཔེར་ན་གཅིག་ཅ་ལག་བཙོང་ཡ་རེད། གཅིག་བྱེད་ཡ་རེད། གཉིས་བྱེད་ཡ། གསུམ་བྱེད། ཁོ་རང་ཚོ་གི་དཔལ་འབྱོར་ཐོག་ནས་ཡར་རྒྱས་བཏང་ཐུབ་ཀྱི་རེད། ང་ཚོ་གི་ད་ལྟ་གནས་སྟངས་ཉམ་ཐག་པ་དེ་བེད་སྤྱོད་བཏང་བྱས་ནས། དེ་མ་གཏོགས་ད་བར་དུ་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་དཔེར་ན་འཛམ་བུ་གླིང་ནང་ཕྱོགས་བཞི་མཚམས་བརྒྱད་ལ་ཡོད་ལབ་པ་རེད། དེ་ཚོ་ང་ཚོ་གི་བོད་མི་སྒྲིག་འཛུགས་ལ་དཔལ་འབྱོར་ཐོག་ནས་ཡར་རྒྱས་འགྲོ་ཆེད་ལ་དཔེར་ན་རོགས་པ་ག་རེ་བྱེད། བོད་ནང་དུ་ཡོད་པའི་བོད་རིགས་སྤུན་ཟླ་དེ་ཚོ་ལ་དཔེར་ན་ཅིག་གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་བྱས་དང་འགྲོ་བ་མིའི་ཐོབ་ཐང་མེད་པ་དེའི་ཐོག་ལ་ཡར་རྒྱས་ག་ཚད་ཅིག་ཕྱིན་ཡོད། ད་དེ་ཚོ་ལ་དཔེར་ན་རྩ་བ་ཉིད་ནས་དགེ་མཚན་མེད་པ་ན་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་ལ་ཉེ་ནས་ང་ཚོ་བོད་པའི་གི་མིང་ཙམ་ཅིག་འཁྱེར་བྱས་ནས་ཁོ་རང་ཚོ་གི་དཔལ་འབྱོར་སྒྲུབ་ཡས་ཀྱི་ལག་ཆ་ཙམ་ཅིག་བེད་སྤྱོད་བཏང་བ་ལས། ཨ་ནི་ང་ཚོ་བོད་པ་སྤྱི་དང་བོད་མི་སྒྲིག་འཛུགས་ལ་ཕན་ཐོགས་ག་རེ་འདུག་ང་ཚོ་སྤྱི་དང་ཁོ་རང་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པ་ལ་ཁེ་ཕན་ག་རེ་འདུག་ཁོང་ཚོ་གི་བོད་པའི་གི་མིང་བེད་སྤྱོད་བཏང་བ་ཙམ་ལས། དེ་སྲིད་སྐྱོང་སྤེན་པ་ཚེ་རིང་གིས་ཧ་གོ་གི་ཡོད་མ་རེད། ཁོ་རང་འགྲོ་བྱས་ནས་ཅི་ཡིན་མདོག་མདོག་འདྲ་བོ་བྱས་ཕ་ག་ཅིག་བོད་དོན་རྒྱབ་སྐྱོར་ཚོགས་པ་ཐུག་གི་ཐུག་པ་ཙམ་གྱིས་མ་གཏོགས་སྐད་ཆ་ནི་བཤད་ཐུབ་མ་རེད། དངོས་གནས་ཁོ་རང་ཁུལ་གྱི་བོད་དོན་རྒྱབ་སྐྱོར་ཚོགས་པ་འདི་ང་ཚོའི་བོད་དོན་རྒྱབ་སྐྱོར་ཚོགས་པ་དེ་མིང་ཙམ་གྱིས་མ་གཏོགས་མིང་དོན་མཐུན་པའི་སྒོ་ནས་ང་ཚོ་བོད་དོན་ལ་རྒྱབ་སྐྱོར་ག་རེ་བྱེད་ཀྱི་འདུག་ལག་ལེན་ག་རེ་བསྟར་གྱི་འདུག་དེ་ནས་སྤེན་པ་ཚེ་རིང་གིས་ལྟ་ཐུབ་ཀྱི་མ་རེད། འོ་དེ་སོང་ཙང་ད་དེ་རིང་ཐོན་དགོས་པའི་རྒྱུ་མཚན་ག་ལ་ཁ་སང་རེ་བ་ཆེན་པོ་ཅིག་སྒུག་བསྡད་ཡ་ཅེས་དང་རྒྱ་ནག་དང་ཨ་རི་གི་སྲིད་འཛིན་གཉིས་བར་ན་མཇལ་འཕྲད་བྱུང་བའི་སྐབས་སུ། བོད་དོན་སྐོར་ལ་ཏོག་ཙམ་ཅིག་བྱས་ན་དེའི་སྐོར་ལ་ཏོག་ཙམ་ད་ཁོང་རྣམ་པས་བཀའ་མོལ་འདྲ་པོ་གསུང་གི་རེད་དྲན་སོང་། ཚིག་ཅི་ཡང་མི་འདུག་འོ་ད་དེ་ཞུ་ཡས་དེ་སོང་ན་ད་ད་ལྟ་གི་ལས་ཀ་བྱེད་ས་ནས་ད་ལྟ་འདི་བྱེད་འདུག་ཡོད། དེ་སོང་ད་ཆུ་ཚོད་10་པ་ལ་བྱས་ན་ལས་ཀ་འགོ་ཚུགས་དགོས་རེད། ཨ་ནི་ཡང་ཅི་ཡང་སྲིད་འཛིན་ནང་གི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ནི་ད་དངོས་གནས་ཁོ་ར་དེ་ཐབས་སྐྱོ་དགོས་བྱས་ཏེ་སེམས་པ་ཕམ་དགོས་བྱས་ལ་ཁ་སང་དངོས་གནས་ཁོ་ར་ཅི་ཧ་ལས་གི་བྱས་ན་འཛམ་བུ་གླིང་གི་ནང་ནས་རྒྱལ་ཁབ་སྟོབས་ཤུགས་ཆེ་ཤོས་གཉིས་དེའི་ནང་ནས་ཨ་རི་གི་ང་ཚོ་ད་ཅི་བོད་དོན་ལ་རྒྱབ་སྐྱོར་བྱེད་མཁན་བྱས་ན་ཤུགས་ཆེ་ཤོས་ཅིག་ཆགས་འདུག་ཡོད་རེད། ཁ་སང་བོད་དོན་སྒང་ལ་ཚིག་གཅིག་ཡང་གླེང་མ་སོང་སོགས་དེ་ཞུ་ཡིན་ལགས་སོ།